རྣམ་པ་ཚོ་ཚང་མ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངེད་ཀྱིས་Filmora་9ལབ་ཡ་གི་སོཕ་ཝེར་ཅིག་ཡོད་རེད་བ། འདི་Windowsནང་ག་འདྲས་བླུག་དགོས་རེད། འདི་བླུག་སྟངས་དེ་ཅིག་ཞུ་ཡ་ཡིན་ར། སྤྱིར་བཏང་ང་ཚོ་འདི་བླུག་སྟངས་དེ་འདི་ཁ་སང་གི་Macདང་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། པཱ་སི་ཝར་ཌི་དང་ཨི་མེལ་དེ་ཏོག་ཙམ་ཁག་ཁག་ཆགས་ཀྱི་རེད་བ། མཉམ་དུ་ཁ་སང་ངེད་ཀྱིས་ཏོག་ཙམ་གཅིག་གལ་ཆེན་པོ་གཅིག་ཞུ་ཡ་དྲན་པ་བརྗེད་ཤག་འདི་དེ་ཞུས་བཞག་ར། ལགས་སེ། ཡང་གཤམ་ལ་གཟིགས་རོགས་གནང་། དང་པོ་ང་ཚོ་ག་རེ་བྱེད་དགོས་རེད། གུ་གལ་ཁ་ཕྱེ་དགོས་རེད། གུ་གལ་ཁ་ཕྱེ། དེ་ནས་གུ་གལ་གྱི་དེ་ཡི་གེ་བྲིས་སའི་སྒམ་དེ་ནང་ལ་Filmora་9ལབ་ནས་བྲིས་དགོས་རེད། དེ་བྲིས་ནང་ལོགས་འཛུལ་ཚར་བའི་གཞུག་གུ་དེ་དང་པོ་ཞིག་འདུག་བ། དེ་Filmora་9Download Officialལབ་དེ་ལ་འགྲོ་ནས་Macདང་Windows versionགཉིས་འདུག་བ། དེ་ནང་ལོགས་ནས་ང་ཚོ་Windows versionབདམ་དགོས་ཀྱི་རེད། དེ་སླེབས་སོང་བ། དེ་ནས་ང་ཚོ་Free Downloadལབ་ནེམ་དགོས་ཀྱི་རེད། Free Downloadསླེབས་ཚར་གཞུག་ང་ཚོ་དེ་ཌའུན་ལོཌ་ཆགས་ཚར་གྱི་རེད། དེ་འོག་ལ་འདུག་བ། ཨ་ནི་Free Downloadདེ་གཟིགས་ན་Windows 10, Windows 8, Windows 7, 64 bitལབ་འདུག་ད་64 bitལ་System 64 bit requiredལབ་ཡོད་འདུག་འདི་ག་ལབ་པ་ལབ་ན་དེ་ལ་འགྲོ་དགོས་རེད། ཀམ་པུ་ཊར་ལ་འགྲོ། རའིཊ་ཀི་ལིག་ཅིག་བྱས། ཨ་ནི་Propertiesལབ་ཡོད་འདུག་འདི་ལ་མནན་པ་ཡིན་ན་ཨ་ནི་སོ་སོ་གི་སིས་ཊམ་དེ་བིཊ་ག་ཚོད་རེད་ཤག་འདི་ཧ་གོ་གི་རེད། དེ་ལ་གཟིགས་ན་ཧ་གོ་གི་འདུག 64 bitརེད་འདུག་སོང་ཙང་འདི་ལ་འགྲོ་དགོས་རེད། 32 bitལ་འགྲོ་དགོས་མ་རེད། ད་འདི་རྗེས་ལ་ཡང་ང་ཚོས་ད་གིན་སོཕ་ཝེར་ཌའུན་ལོཌ་བྱས་ཚར་རྗེས་དེ་ཁ་ཕྱེ། དེ་ནས་འདི་སྒང་ལ་ཡང་ཌ་བལ་ཀི་ལིག་ཅིག་ཞུས་རོགས། ཌ་བལ་ཀི་ལིག་ཅིག་ཞུས། དེ་ནས་སོཕ་ཝེར་ཁ་ཕྱེ་ར། དེ་ནས་ཨིན་སི་ཊོལ་བྱས། ཨིན་སི་ཊོལ་བྱས་ཏོག་ཙམ་འགོར་གྱི་རེད། ད་ལྟ་ངེད་ཀྱིས་དེ་ཕོར་ཝར་ཌི་བཏང་ཞུས་རོགས། འདི་ཚོ་གི་ལིང་བི་ཌི་ཡོ་ནང་ལ་ངས་ག་རེ་ག་རེ་བེད་སྤྱོད་བཏང་ཡ་ཚང་མ་གི་ལིང་དེ་འོག་ལ་ཡོད་རེད། གཤམ་ལ་ཡོད་རེད། ཌི་སི་ཀི་རིབ་ཤན་བོག་སི་ལ་ཡོད་རེད། འགྲེལ་བཤད་སྒམ་ལ། དེ་ལ་གཟིགས་རོགས་གནང་ར། དེ་ཏོག་ཙམ་འགོར་གྱི་རེད་ར། དེ་འགྲོ་ཚར་བའི་གཞུག་གུ་Start Nowལབ་སླེབས་ཀྱི་འདུག་དེ་ལ་ཀི་ལིག་ཅིག་བྱས་ར། དེ་ནས་ནང་ལོགས་འཛུལ། དེ་ནས་ཁྱོད་རང་ལ་ཐུགས་རྗེ་ཆེ་ལབ་ཀྱི་ར། སོཕ་ཝེར་འདི་ཌའུན་ལོཌ་བྱེད་ཆོག་དེ། འདི་སེ་ཤན་འགྲིག་གི་རེད། འདི་རྗེས་ལ་ང་ཚོ་དེ་Filmora་9འདི་ཨོ་ཊོ་མེ་ཊིག་ཨོ་ཕན་ཆགས་ཀྱི་རེད། དེ་ནས་Filmora་9ཡར་དུས་ཁ་ཕྱེ་བ་དང་ཁྱེད་རང་ལ་སྤྲོ་འཆམ་ཅིག་བྲིས་ཀྱི་རེད། Filmora་9ལ་ག་རེ་ག་རེ་ཡོད་མེད་དེ་ར་སྤྲོ་འཆམ་ཅིག་བྲིས་ཀྱི་རེད། དེ་next next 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 མནན་པ་ཕི་ནིཤ་མནན་བཞག་དང་འགྲིག་འགྲོ་གི་རེད། དེ་ནས་ང་ཚོས་Helpལ་ཕྱིན་བྱས་Activate Filmora་9ལབ་ཡོད་འདུག་ཁ་སང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་ར། འོ་དེ་ལ་མནན་དགོས་ཀྱི་རེད། དེ་མ་མནན་སྔོན་ལ་ང་ཚོ་གི་དེ་WiFiཞིག་འདུག་སོ་སོ་གི་ཨིན་ཊར་ནེཊ་དེ་ཡིན་གཅིག་མིན་གཅིག་སེལ་དགོས་རེད། དེ་མ་སེལ་ན་ཀི་རེག་ཆགས་ཀྱི་མ་རེད། དེ་ནས་སེལ་ཚར་བའི་གཞུག་གུ་Helpལ་ཕྱིན་Activate Filmora་9ལ་མནན་དགོས་རེད། མནན་ཚར་བའི་གཞུག་གུ་དེ་ཨི་མེལ་དང་ཁ་བྱང་བྲིས་ས་ཞིག་འདུག་དེ་ནས་འདི་རུ་མ་རེད། དེ་འོག་ལ་If you have a license codeལབ་ཡོད་འདུག Click hereལབ་ཡོད་འདུག་དེ་ལ་Click here དེ་ལ་མནན་དགོས་རེད། དེ་ནས་ཨི་མེལ་ཁ་བྱང་འདི་འོག་ལ་ཡ་དཔེ་མང་པོ་སྤྲད་བཞག་ཡོད། དེ་ནས་གཅིག་བེད་སྤྱོད་བཏང་བཞག་ན་འགྲིག་གི་རེད། ཨི་མེལ་ག་རེ་བེད་སྤྱོད་བཏང་བ་འདི་ག་ཅི། པཱ་སི་ཝར་ཌི་འདི་ད་ག་རང་ཀི་དེ་བེད་སྤྱོད་བཏང་དགོས་རེད། ད་ངས་ཁ་སང་གི་Macཁ་ཅིག་ཨི་མེལ་དང་འདི་བླུགས་པ་ཡིན་ན་འགྲོ་གི་མ་རེད། ར། Macཁ་ཅིག་ཁ་སང་ངེད་ཀྱི་Macགི་ཨི་མེལ་འདི་བླུགས་སོང་། འདི་འགྲོ་འདི་བྱས། ཨ་ནི་ཀི་འདི་བླུགས་ཤིག་ར། འདི་བླུགས་པ་ཡིན་ན་དེ་ཨེག་སེབ་བྱེད་ཀྱི་མ་རེད། དེ་invalidལབ་ཡོད་འདུག invalid licenseལབ་ཡོད་འདུག་སོང་ཙང་འདི་ཚོ་འགྲོ་གི་མ་རེད། སོང་ཙང་དེ་Mac Windowsགི་ཆེད་དུ་ངས་ཨི་མེལ་ག་མང་པོ་ཞེ་པོ་ཅིག་སྤྲད་བཞག་ཡོད་ར། དེ་ནས་མར་ག་རེ་བླུགས་བཞག་ན་འགྲིག་གི་རེད། ཨ་ནི་ཨི་མེལ་གང་བླུགས་པ་དེ་དང་ཆ། ཀི་དེ་ཡང་མཉམ་དུ་ཆ་གཅིག་དགོས་རེད། དེ་མཉམ་དུ་འདུག་ཁོ་བང་རིམ་བསྒྲིགས་བཞག་འདུག་འོ་འདུག་བྱས་ནས་དེ་ན་པེ་སི་ཊི་བྱས། ཨ་ནི་ཨེག་ཊི་ཝེ་ཊི་བྱས་བཞག་ན་འགྲིག་གི་རེད། དེ་Windows Filmora 9 has been registeredལབ་སོང་། འདི་སེ་བཞག་ན་འགྲིག་གི་རེད། ང་ཚོ་གི་དེ་རེ་ཇི་སི་ཊར་ཆགས་ཚར་རེད། ད་དེ་ཕུལ་ཝར་ཤན་ཆགས་འདུག་ཆགས་མི་འདུག་ག་འདྲ་ཧ་གོ་གི་རེད། ང་ཚོ་གི་བི་ཌི་ཡོ་ཅིག་ཡར་བླུགས། དེ་ནས་ཨེག་སི་པོར་ཊི་བྱས་ད་ར། 1280 into 720དེ་ཏག་ཏག་རེད། ཡུ་ཊུབ་ལ་ར། འདི་དོ་ཨོ་ཌི་ཡོ་ཁ་ཅིག་སེ་ཊིང་ཞིག་འདུག་དེ། བིཊ་སི་ག་ཅིག་ཞིག་འདུག་འདི་ཏོག་ཙམ་ཡ་256ཡང་ན་300ཅིག་བཞག་ན་ཡག་ག་འདུག་གང་ཡིན་ཟེར་ན། འདི་མ་བཞག་པ་ན་ང་ཚོ་སྐད་ནང་ལོགས་ལ་རྗེས་ལ་བི་ཌི་ཡོ་ནང་ལོགས་སྐད་ཞིག་སླེབས་ར། སྐད་དེ་ར་རྒྱབ་ལོགས་ལ་ཙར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 ་ལབ་སྐད་ཞིག་གོ་གི་འདུག་སྐད་ཡག་པོ་ཆགས་མ་སོང་ཙང་སྐད་དེ་ཏོག་ཙམ་ཧའི་བཞག་དགོས་རེད། ཁ་སང་ངས་ཀྱི་Macནང་འདི་ལ་ཡ་དྲན་པ་བརྗེད་ཤག་ར། འདི་རྗེས་ལ་ཡ་ཨེག་སི་པོར་ཊི་བྱས་ར། ཨེག་སི་པོར་ཊི་བྱེད་དུས་ཙམ་པ་འདི་ལ་ཡ་མི་འདུག་ཨ། ཕིལ་མོ་ར་ལབ་ཡི་གེ་ཆེན་པོ་ཞིག་སླེབས་ཀྱི་རེད། གལ་སྲིད་ཀེ་རེག་ཆགས་མེད་ན། ད་དེ་སླེབས་ཀྱི་མི་འདུག་ཨ་ནི་འགྲིག་ཚར་རེད། ད་དེ་བི་ཌི་ཡོ་དེ་དེའི་སྔོན་ལ་ངས་ཀྱི་མའི་ཀྲོ་སོཕ་ཝོཌ་ཁྲིད་པའི་གི་བི་ཌི་ཡོ་ཅིག་རེད། ཨ་དེ་ད་ག་ཆུང་ཆུང་ཅིག་བརྟག་དཔྱད་བྱེད་ཡ་ཆེད་དུ་ངས་བེད་སྤྱོད་བཏང་ཡོད་ར། ཨ་དེ་ཁ་ཆེན་ཅིག་གཟིགས་པ་ཡིན་ན། དེ་བི་ཌི་ཡོ་གི་མདུན་ལ་ཡ་ཕིལ་མོ་ར་9ལབ་ཡི་སླེབས་ཀྱི་མི་འདུག་སླེབས་ཀྱི་མེད་ན་ཨ་འགྲིག་ཚར་རེད། ད་ག་རང་རེད། སོང་ཙང་ཝིན་ཌོ་སི་ནང་ལ་ཨ་ནི་ཕིལ་མོ་ར་9བླུགས་སྟངས་དེ་འདྲ་རེད་ཞིག་རེད། ལགས་སེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།